It's so special, boy, how it feels when I'm with you. You got me doing things I never thought I'd do. དེ་ཁོ་ལབ་ད་ངས་ཨེག་ཊིང་བྱས་ད། ཧེ་ལོ་དགའ་བ་ཕེམ་ལི། ང་ཚོའི་སི་ཊར་ཊིང་ལ་ལབ་ཡོད། Hello, the Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི་དེ་རིང་ང་གཉིས་ག་བྱས་རེད། ཁྱེད་ཚོ་གི་རི་ཀུ་ཨེ་སི་དཔེ་མང་པོ་སླེབས་ཤག་འདི་ཨ་ནི་འོ་འདི་ཕྱིན་ད་དེ་རིང་ང་རང་གཉིས་ཀྱི་ཁང་པ་གི་ཊུར་བྱས་ཡིན། ང་ཚོ་ཧའུ་སི་ཊུར་བྱས་ཡིན། སོ་ང་ཚོ་གི་ནང་འདི་ག་འདྲ་ད་རྣམ་པ་ཚོ་གཟིགས་རོགས་གནང་། Yep. As your request. Okay, enjoy. Okay, ད་སི་ཊར་ཊི་བྱས། འདི་ང་ཚོ་གི་ནང་སྒོ་རེད། སྒོ་ནི་ཕྱི་ལོགས་ནས་ཡར་སླེབས་ནང་མེན་སྒོ་འདི་རེད། ཨ་ནི་ད་སྒོ་ནས་ཡར་ལྟ་དུས་ཨེ་འདྲས་འདྲ་བོ་ཞིག་རེད། བིའུ་འདི་མཐོང་སྟངས་འདི་ཨེ་འདྲས་འདྲ་བོ་ཞིག་རེད། ནང་སྒོ་ནས་ཡར་ད་ང་ད་ལྟ་འདི་ལ་སི་ཊེན་ཌི་བྱས་ཡོད། སོ་ཨ་ནི་ཡར་ཨེ་འདྲས་ཡོད་རེད། ད་ང་ཚོ་དང་ཤོས་འདི་ཕར་སི་ཊི་འདི་སྒོ་ནས་ཡར་འཛུལ་བ་དང་ལག་པ་གཡས་ཕྱོགས་ལ་ཨ་ནི་ང་ཚོའི་གི་རུམ་ཡོད་རེད། ག་ག་ཕེམ་ལི་རུམ་རེད། ཉལ་ས། So, I'll show you. First, ཨ་ནི་འདི་ལ་དེ་ཨ་སྟ་སྒོ་ཁ་ལ་ང་ཚོའི་ཕེམ་ལི་གི་ཕོ་ཊོ་དེ་འདྲས་ག་རེ་རེ་པར་ག་རེ་རེ་ནང་མི་གི། So inside like this. ད་དུ་མ་དུ་མ་བཞག་ཡར་ད། དམིགས་བསལ་འདྲ་ས་མ་འདྲ་བཟོས་ར་མ་སོང་། སོ་འདི་འདྲ་བྱས་རེད། ལག་པ་གཡས་ཕྱོགས་ནས་ཡར་འགྲོ་ན་འདི་འདྲ་བྱས་རེད། ད་ག་ས་དེ་ཚང་མ་སྐྱིད་འགྲོ་ད་ཨེ་འགྲོ་པར་འདི་མིག་མདུན་སྦྱར་ར་ཨེ་འདྲ་བྱས། ད་ཨེ་འདྲ་ཨེག་ཛེག་ལི་བེཌ་ཨེ་འདྲ་རེད་ད། ཨེ་བྱས། ཕར་བ་ཡོད་ཅིག་འདུག་ནག་པོ་ཅིག་བླུགས་ས་ཆེ་བོ་འདི་དེང་སང་གི་པེམ་པར་སི་རེད། ཚེ་ན་ཇི་བི་གས། སོ་ཉལ་ཁྲི་འདི་ཨེ་འདྲ་འདྲ་བྱས་རེད། ཨ་ནི་སྒང་ལ་འདྲ་བྱས་རེད། ཕ་གི་འདི་ཨ་ནི་ང་གཉིས་ཧི་རོ་ཧི་རོ་ནི་སྐབས་སུ་རེད། So, and this side they have དེང་སང་བེཌ། ཨ་བུ་ག་ག་བེཌ། ཨ་ནི་ང་གཉིས་བུ་གི་ཉལ་ཁྲི་རེད་འདི། ཨ་ནི་ཁོ་དགོང་དག་དེ་ལ་ཉལ་གི་ཡོད། ཉལ་ནས་ཁོ་ཉལ་གི་རེད། ཡང་མཚན་ལ་ཏི་ལུབ་ལ་ཚུར་སླེབས་ཀྱི་རེད་དེ་ལ། ཨ་ནི་ཞོགས་པ་དེ་ཉལ་གི་རེད། འདི་མིང་ཙམ་རེད། ཨ་ནི་ཨེ་འདྲ་ཞིག་རེད་དེ། འདི་པར་འདི་ཤ་ཚ་ཡོད་ད་ཁོ། དེ། སོ། ཨ་ནི་ཕ་གི་ཧེ་པི་བར་ཐི་ཌེ་འདི་ཁ་ཅིག་ནི་ག་རེ་ལབ་ན་འདི་དེང་སང་གི་ཕར་སི་བར་ཐི་ཌེ་གི་འདི་རེད། མེ་མོ་རི་ཅིག་རེད། ཨ་ནི་ཕ་གི་འདི། དེང་སང་གི་ཕར་སི་བར་ཐི་ཌེ་གི་ཌེ་ཀོ་རེ་ཤན་ཆུང་ཆུང་ཅིག་ངས་ཉར་བཞག་ཡོད། སོ་ཡ་ཨེ་འདྲ་ཞིག་རེད། ཨེ་འདྲ་རེད། ཨེ་འདྲ་བྱས། ང་རང་གཉིས་ཀྱི་དུག་ལོག་ལུས་ས་བྱས། མཐོང་གི་འདུག་ཨ། ཤེལ་སྒོ་ནས་ཚུར་ཉལ་ཁྲི། ཨེ་འདྲ། ཨ་ནི། ཡ། ཨ་ནི་ཕ་ཆེ་སའིཌ་ལ་ཨེ་འདྲ་འདུག་ཡོད་རེད། ངེད་ཀྱི་མེག་ཨབ་སེག་ཤན་བྱས། ཨ་ནི་འདི་སའིཌ་ལ་པར་ཡོད་རེད། ཨ་ནི་ཕ་ཡི་སྒོ་མ་ཐོན་ས། སི་པི་ཀར་ཆུང་ཆུང་ཅིག་ག་རེ་རེད། སི་པི་ཀར་འདི། མཚམས་མཚམས་ང་ཚོ་མ་ཎི་དང་བཛྲ་གུ་རུ་དེ་འདྲའི་དབྱངས་དེ་འདྲ་བཏང་བཞག་གི་ཡོད། སོ་ཡ། And དེང་སང་ཆུང་ཆུང་ག་སི་པར་དེ་འདྲ་རེད། ད་ངའི་ནང་སྒོ་ནི་མ་སྟོན། ཨོ་ཁེ། ད་རུམ་ནས་མར་ཐོན་ན། ད་དེ་ལ་ཨེ་འདྲ་འདྲ་ཅིག་རེད། འདྲ་ཅིག་མཐོང་སྟངས་ཅིག་ལག་པ་གཡས་ཕྱོགས་ལ། ཨ་ནི་འདི་ཚང་མ་འདི་རེད། ད་ང་ཚོ་གི་ལྡེ་མིག་སྐྱེལ་ས་དང་ཡི་གེ་གལ་ཆེན་པོ་དེ་འདྲ་བཞག་ས་རེད། མིག་ཤེལ་དང་འདི་ཚ་ར་བ་ར་སྐྱེལ་ས་རེད། བཞག་ས་རེད། ཨ་ནི་འདི་ཤེལ་སྒོ་བྱས། འདྲ་ཅིག་རེད། ཨ་ནི་འདི་ཤེལ་སྒོ་བྱས། ཨ་ནི་འདི་ཨ་ཕ་གི་ག་ག་ལས་ཀ་འགྲོ་དུས་འདྲ་མི་འདྲ་སྐྲ་དང་འདི་ཆོས་ཚ་ར་བ་ར་དོ་འདི་འདྲ་རེད། ཨ་ནི་འདི་སྨན་སྒྲུབ་རེད། སྨན་སྒྲུབ་འདི་ང་ཚོ་ཞོགས་ཀས་རྟག་པར་ཟ་གི་ཡོད་རེད། ཁ་ལག་མ་ཟ་མཁན། ཡང་ལངས་པ་དང་འདི་ཟ་གི་ཡོད་རེད་ང་ཚོ། So that's why I put here. དྲན་པ་མ་བརྗེད་ཆེད་དུ། ཨ་ནི། འདི་བ་ཚང་མ་ག་ག་གི་འདི་རེད། ལྷམ་གོག་ག་ག་གི་ལྷམ་གོག་ཕ་ཡི་བ་འདི་ངའི་ག་ཅི་འདི་རེད། ལྷམ་གོག་བྱས། ཨ་འདི་བ་འདི་ངའི་ལྷམ་གོག་རེད། འདི་སྒང་ལ་རྐང་སུ་བླུགས་ས། ཨ་ནི་གློག་གཙང་མ་བཟོས་ས། ཨ་ནི་ཏན་ཏན་འདི་སྒང་ལ་tissue paper for toilet. བྱས། ཨ་ནི་འདི་ལ་དེ་བས་འདི་འདྲ་སྐྱེལ་ས་བྱས། འདི་སྒང་ལ་དེ་ག་ས་ཡང་བསྐྱར་ཅ་ལག་བཞག་ས་ཡོད་རེད། ཕ་ཡི་ཀའུ་འདི་དེང་སང་གི་ཞྭ་མོ་དང་སི་ཀར་ཕ་དང་ཚ་ར་བ་ར་བླུགས་ས་རེད། This one is sanitizer. Disinfectant. ཨེ་འདྲ་འདྲ་ཅིག་རེད་ད། དེ་ཡང་ལྟ་ན་ཨེ་འདྲ་འདྲ་ཅིག་རེད། That's two room. And I'll show first this one. ཨ་ནི་ལག་པའི་གཡོན་ཕྱོགས་ལ་ཨ་ནི་ཕྱི་ལོགས་ནས་ཡར་སླེབས་དུས་ང་ཚོའི་གི་ཇེ་ཀེཊ་དང་སི་ཀར་ཕ་དང་མ་ཕ་ལར་དང་འདི་སྐྱེལ་ས་རེད། ཨོ་ཁེ། ཨ་ནི་ད་ག་རང་ང་ད་ལྟ་ལྷམ་གོག་བཞག་ས་གི་ད་ག་རང་མདུན་དེ་ལ་དེང་སང་གི་ལྷམ་གོག་བཞག་ས་ཡོད་རེད། ནོར་མ་ལི་དེང་སང་གི་ལྷམ་གོག་ཌེ་ལི་ཡུ་སི་དེ་ཚོ་རེད། ཨ་ནི་དེ་བཞག་ཡོད་རེད། ཨོ་ཁེ། ད་ད་ལྟ་ང་ཚོ་གི་སི་ཊིང་རུམ་ལ་འགྲོ་ཡིན། Hey, what's this? See? ཨ་ནི་སི་ཊིང་རུམ་ཨེ་འདི་རེད་ཞིག་རེད། དང་པོ་ངས་ཕ་ག་དེ་ད། ཨོ་ཁེ། ཨ་ནི་འདི་ད་རྣམ་པ་ཚོས་མང་པོ་ཅིག་ད་ང་གཉིས་ཕོ་ལོ་བྱེད་མཁན་མང་པོ་ཅིག་འདི་མང་པོ་མཐོང་ཡོད་ཀྱི་རེད། ང་གཉིས་ཀྱི་པོ་སི་མང་པོ་བྱེད་ཀྱི་རེད། ཨ་ནི་ད་ལྟ་ཀོ་རན་ཊིན་ཊའིམ་གི་བི་ཌི་ཡོ་འདི་ནང་ལ་འདི་མང་པོ་ཡོད་རེད། སོ་ད་ད་ལྟ་ལོག་ཌའུན་གི་དུས་ཚོད་འདི་ལ་ད་དགའ་དགའ་ང་གཉིས་ཀྱི་ད་ཆེ་ལེན་ཇི་ལབ་ན་རེད། དགའ་དགའ་ང་གཉིས་བེ་སི་ཊི་ཕི་རེན་ཌི་ལབ་ན་རེད། འདི་ཆགས་བསྡད་ཀྱི་ཡོད་རེད། འདི་ད་འདི། And འདི་འདྲ་བྱས་རེད། བོད་རྒྱལ་དར་བྱས། སྔོན་མ་ང་ཚོ་སོ་ཕ་འདི་ད་ལྟ་རིང་པོ་བཞག་འདུག་ཨ། སོ་ཕ་འདི་སྔོན་མ་དེ་ལ་ཡོད་རེད། ཨེལ་ཤེབ་ཡོད་རེད། འདི་ཕྱིན། སོ་ཊི་རེ་ཌི་མིལ་འདི་གང་ཡོད་རེད། ད་ལྟ་ཅེན་ཇི་ཡིན། སི་ཊིང་ཅེན་ཇི། ད་ད་ལྟ་སོ་ཕ་འདི་འདི་ཁ་ཐུག་བཞག་བཞག་རེད། སོ་ཕ་ག་ལ་འདི་རས་འདི་བཏིང་བཞག་རེད། ག་ཅི་ལབ་ན་ཡང་སྤུ་གུ་གི་འདྲ་མི་འདྲ་སྤོས་བྱས་འདུག་བཙོག་པ་བཟོས་བཞག་འདུག་འོ་འདི་ཕྱིན། གར་བྱས་ན་ཡག་ཤོས་རེད་ཤག་ཨ་ནི་ཨེ་འདྲའི་རོ་བྱེད་རེད། ཌེ་ཀོ་རེ་ཤན་ཨེ་འདྲ་བྱེད། ཨ་ནི་འདི་ས་ལ་འདྲ་ཡོད་རེད། ཨོ་ནའིས། འདི་བྱེད། དེ་སང་གི་རྩེད་མོ་རྩེ་ཁ་ཤས་ཤིག་གང་བྱ་ཡོད། ཁོ་ཡི་ལྕགས་བྱས་དང་ཡ་དེ་གི་དེ་གི་མ་ཕྱིན་ན། ཨ་ནི་ང་ཚོ་གི་མཆོད་བཤམས་མེ་འདྲེ་འགྲོ་བྱེད་རེད། ཨོ། མཆོད་བཤམས་ལབ་ན་ད་དཀྱིལ་མ་དེ་མཆོད་བཤམས་ཆགས་ཡོད་རེད། ནི་ཟུར་ནི་མ་ང་ཚོ་གི་དེབ་ད་ཝའིན་ད་འདི་བྱས་རེད། སྐྱབས་སུ་མཆི། ང་ཚོ་དེ་ལ་ཅ་ལག་བཞག་ས་འགྲོ་ཡོད་རེད། བྱས། འདི་བ་འདི་ཚོ་དེང་སང་གི་རྩེད་མོ་རྩེ་ས་རེད། དེ་ལ་དེ་ཅ་ལག་གང་ཉུང་ཉུང་བཞག་ཡོད། ཁ་ཅིག་ལབ་ན་ང་ཚོས་ཅ་ཆས་ཁ་པར་དེ་འདྲ་བཞག་འདྲ་མི་འདྲ་བཞག་དགོས་འདུག་དེ་བཞིན་དེ་ལ་སྟོང་པ་བཞག་ཡོད། སོ། ནང་ལོགས་ཅིག་སྟོན་ཆོག་པ་ཞུ། ད་མང་པོ་ཡོད་མ་ད་ང་གཉིས་ལ། འདི་རུ་བྱོས་ད། མཆོད་ཁང་། འདི་རུ་བྱོས། སིམ་པལ། འདི་རུ་བྱོས། ཡ། ཌན། འདི་བྱས་རེད། ཨོ་ཁེ། ད་ང་ཚོའི་གི་ད་ལྟ་སི་ཊིང་རུམ་གི་ད་ག་རང་ཕྱི་ལོགས་ལ་ང་ཚོའི་གི་འདི་ཡོད་རེད། བལ་ཀ་ནི་ཡོད་རེད། བལ་ཀ་ནི་འདི་སའི་ཛི་ཨི་གེས་འགྲོ་རྒྱུ་རེད། ཆེན་པོ་ཞེ་དྲག་ཡོད་མ་རེད། སའི་ཛི་ཆུང་ཆུང་ཏག་ཏག་འགྲོ་རྒྱུ་རེད་ད་ང་གཉིས་ལ། ང་ཚོ་གི་འདི་རེད། གྷི་རིལ། ཤ་བཀྲ་ས། ང་ཚོ་དབྱར་ཁ་དེ་ལ་ཤ་འདྲ་བོ་བཀྲ་ས་འདི་གི་ཡོད་བལ་ཀ་ནི་ལ། འོང་འདི་རེད། ད་དགུན་ཁ་ར་འོང་འདི་བྱས་ནས་གཏུབ་ནས་བཞག་བཞག་ཡིན་པ། ད་འདི་ལ་དགའ་དགའ་གི་ད་དབྱར་ཁ་དགའ་དགའ་གི་ཡང་དགའ་དགའ་བི་ཛི་བྱས་རེད་ཡ། མེ་ཏོག་རོ་ལྟ་བས་དགའ་འོ་ཞུ་སྟེ། འདི་མེ་ཏོག་ཞིག་རེད་ལ་སང་ཞིག་མེ་ཏོག་ཁོ་རང་སྐྱེ་མི་འདུག་ཨེ་འདྲ་སྒོག་པ་རེད་ཟེར་འདི་སྒོག་པ། སོ་ད་འདི་སྐམ་ཤག་དགུན་ཁ་ཆགས་ར་སྐམ་པོ་ཆགས་ཤག་འདི་ཙོང་སྔོན་པོ་ད་ག་ལེ་ག་ལེ་ཤར་ལི་ད། ཨེ་འདྲ་རེད། ད་དགའ་དགའ་མེ་ཏོག་ལྟ་བས་དགའ་འོ་ར་ང་ད་ཐེང་གོ་ར་ང་དགའ་བོ་མེད་ཤི་ར། སོ་ཨེཊ་ལིསཊ་ཁོ་ལྟ་བུ་ར། འདྲ་བྱོས་རེད། ང་ཚོ་དེ་ཐོག་རྩ་བཞི་པ་ལ་བསྡད་ཀྱི་ཡོད་རེད་ང་ཚོ་གི། ཨོ་ཁེ། ད་ནང་ལོགས་འགྲོ། ཨ་ནི་ང་ཚོ་སི་ཊིང་རུམ་འདི་རང་འཇགས་བྱས། སྐྱབས་སུ་མཆི། ཨ་ནི་འདི་རུ་བྱས། ད་ང་ཚོ་གི་སི་ཊིང་རུམ་ནས་མར་ཐོན་ན། Like, just put for blessing. འདི་དེང་སང་གི་འདི་རེད། ཊའིམ་ཊེ་བལ། ཁོ་གི་འགྲོ་སྟངས་བྱས། ཨ་ནི་མར་སི་ཊིང་རུམ་ནས་མར་ཐོན་ནས་ལག་པ་གཡས་ཕྱོགས་ལ་ད་དེང་སང་གི་རུམ་ཡོད་རེད། ཨ་ནི་དེང་སང་རུམ་འདི་མ་ཐོན་སྔོན་ནས་དང་པོ་ཚང་མ་ལོག་ལ་འདི་ཀློག་རོགས་བྱེད་ཞེས་དགོངས་དག་ཞུ་ཡས་ཡིན། Please excuse the mess. The kids are making memories. So ང་ཚོ་གི་ཁ་ལོ་བར་དེང་སང་གི་རུམ་འདི་ཨེ་འདྲ་རང་བཞག་ཡོད་རེད། ཁ་ཅིག་ལབ་ན་ ཡང་བསྐྱར་ཡང་བསྐྱར་གཙང་མ་བཟོས་ཐུབ་ཡ་འདྲ་མི་འདུག་ག་ཚོད་གཙང་མ་བཟོས་ནས་རང་ཡང་འཇགས་མ་གཏོགས་བཞག་ཡོད་འདུག་ད་དེ་སྤུ་གུ་ཡོད་མཁན་དང་ཕ་མ་ཚོས་ཧ་གོ་གི་རེད། So let's see. འདི་ལ་ཅ་ལག་བཞག་ས་འདི་ཡོད་རེད། ཅ་ལག་བྱས། ད་སྒོ་ནས་ཁ་ཐུག་ཡར་ལྟ་ན་ཨེ་འདྲ་རེད་ཤག It's look like this. ད་ད་ལྟ་ཚང་མ་གཏོར་བཞག་ཤག་ཁོ་ཡ། Yes. And ད་འདི་འདྲ་ཅིག་ཡོད་རེད། ཕ་ཡི་ག་ལ་ཚང་མ་གུ་རེ་འཛུ་ད་མོ་ཊ་ཆེན་པོ་ཆེན་པོ་འདི་ཚང་མ་ཌེ་ཀོ་རེ་ཤན་བྱིན་ཆར་ཚང་མ་མ་གཡུག་གི་ད་ག་ག་ས་གང་། ཚང་མ་བཟོས་ན་བཟོས་ཚོད་མི་འདུག་ད་ཨེ་འདི་བཞག་བཞག་ན་ཡག་ཤོས་རེད་ཤག་ཨ་ནི་ཁོང་ཚོ་ནང་ལོགས་འཛུལ་ར་ཡ་རང་ཅག་རྩེད་མོ་རྩེ་འདུག་སོ་ཨེ་འདི་འདྲ་ཅིག་ཡོད་རེད། འདི་ཅ་ཙིའུ་ཅི་ད་འདི་ཁོ་རང་གི་ཕར་སི་བར་ཐི་ཌེ་ལ་ཨ་ནི་ད་ང་དེ་ལ་ལས་ངན་ཚང་མ་གི་ཝིཤ་སྤྲད་རྒྱུ་རེད། ཝིཤ་མེ་སེ་ཇི་བཞག་རྒྱུ་རེད། སོ་ངས་དེ་ལ་བཞག་བཞག་ཡིན་ཁོ་རང་གི་རུམ་ནང་ལ། སོ་ཁོ་རང་དེ་ཆེན་པོ་ཆགས་དུས་མགོ་ཚོས་ཆགས་དུས་འདི་གློ་བུར་ར་ཨ་ནི་ཤ་ཚ་བོ་ཡོད་ར། ཡ་འདི་འདྲ་ཅིག་རེད། Coloring lines of my soul, giving me somewhere to go with you. Out of this place, and we break the rules. ད་ད་ལྟ་གི་ཨེཇ་འདི་ལ་ཁོ་ལ་དམིགས་བསལ་རུམ་འདི་དགོས་མི་འདུག་སོ་རྩེད་མོ་རྩེ་རུམ་བཟོས་ན་ཡག་ཤོས་རེད་ཤག་ཕ་མ་ཚང་མ་ལ་ད་ལྟ་ཁོ་ལོ་ཚོད་འདི་ཚོ། ཨ་ནི་ཉལ་ད་བེད་རུམ་བཟོས་ན་ཁོ་རང་འདི་ཉལ་གི་ནི་མ་རེད། ང་ཚོ་མཉམ་དུ་ཉལ་བསྡད་ཡོད། So it's better to play room བཟོས་ན་ཡག་ཤོས་རེད་ཤག་རེད་ཤག་ད་ཁོ་རུམ་ཡོད་ཡོད་མེད་སྲིད་ཡོད་རེད། Always ང་ཚོ་གི་ནང་གཙང་མ་བཟོས་བྱེད་དུས་ནི་གཞི་ནས་ཡར་བསྡུས་ཚང་མ་ཡར་བསྡུས་གཙང་མ་བཟོས་བློ་བཏང་རང་ཅག་ཌེ་ཀོ་རེ་ཤན་བྱེད་ཀྱི་ཡོད་རེད། ཡང་ཧི་རོ་ཧོ་ར་ལི་ར་ཡང་མར་གཏོར་བཞག་རེད། ད་ག་རང་རེད། ད་དེང་སང་གི་རུམ་ནས་མར་ཐོན་ན་ལག་པ་གཡས་ད་ག་རང་གཡས་ཕྱོགས་ལ་ང་ཚོ་གི་ད་ཊོའི་ལེཊ་ཡོད་རེད། ཊོའི་ལེཊ་ད་ཁོང་སང་ཆེན་པོ་ཡོད་མ་རེད། ནེ་ས་ཏག་ཏག་འགྲོ་རྒྱུ་རེད། གསང་སྤྱོད་བྱས་དེང་སང་ང་ཚོ་ལོན་ཌྲི་དོག་ལོ་བཙོག་པ་བྱས། མི་འདྲ་འགྲོ་ཆོག་ད་ལུགས་དེ། འདི་ཅི་རེད། ཁྲུས་ཁང་འདི་ནང་ལོགས་དེ་རེད། ཁྲུས་ཁང་འདུ་ཞིག་རེད། མ་ཉར་ནས་བྱས་དེ་མ་རེད། སོ་ཡ་འདི་སེ་དེ་འདྲ་བྱས་རེད། And དེ་ཚོ་དེ་ག་དེང་སང་དགའ་ཡ་ཅིག་འདུག་དགའ་རེད། ག་ཅི་ན་ཁོ་གི་འདི་ག་རེད་འདི་ག་རེད་ལ་ཚང་མ་ལབ་གི་རེད། སོ་ཡག་པོ་འདུག་དེ་སྤུ་གུ་ལ་མཚམས་མཚམས་དྲན་པ་བཟོས། དེང་སང་འདི་ག་རེད། འདི་ག་རེད་མ་མི། བ་ན་ན། འདི། ཨེ་པོལ། ཁ་པོ་དང་འདི་ག་རེད། བྲོ་ཀོ་ལི། འདི་ག་རེད། ཝ། ཨ་བོ་ཀ་ཌོ། ཨ་བོ་ཀ་ཌོ། འདི་ག་རེད། ལེ་ཌི་ཕིང་གར། འདི་ག་རེད། འདི་མ་ཚ་ལེ། འདི་ས་ལེ་རེད། ང་གཉིས་ག་དུས་ན་ཨེ་འདྲའི་སྐད་ཆ་དྲིས་བསྡད་ཀྱི་ཡོད། ཡང་སེ་ཡང་སེ། ད་ང་last and final ང་ཚོ་གི་favorite ད་place ལོ་ར་ད་རུམ་ནི་ད་འོ་འདི་དེ་ཡིན། Welcome to our kitchen. ད་འདི་ང་ཚོ་གི་ཐབ་ཚང་རེད། ཨ་ནི་དགའ་དགའ་ང་གཉིས་ཐབ་ཚང་དགའ་ཤོས་རེད་ཡ་ལ་ད། Fridge, big fridge. Freezer. Bulb oven. ཡ། འདི་ལ་ཅ་ལག་བཞག་ས་རེད། ད་རེ་ཤན་བཞག་ས་འདི་རེད། འདི་ཚང་མ་ཨ་ཡང་དང་ཅ་ལག་བཞག་ས་རེད་ཚང་མ། དེ་ཚང་གི་མི་ཟ་ཡ་འཐུང་ཡ་ད་ཚང་མ་བཞག་ས་རེད། This is my coffee machine. ཡ། འདི་ང་ཚོ་ཉིན་ཁོ་ལ། ཨ་སེ་བཞག་ས་རེད། འདི་ཚང་མ་འདི་རེད། ང་ཚོ་གི་སྨན་སྣ་ཡ་མ་ས་དང་འདི་བཞག་ས། ཡ། སྨན་སྣ། ཨ་ནི། ཚང་མ་ཐ་ལེན་བཞག་ས་འདྲ་བོ་རང་གི། ཡ། And འདི་glass. Okay. Rice cooker. ཨ་ནི་འདི་fry བྱེད་ས། Fries བྱེད་ས། Fry བྱེད་ས། ཨ་ནི་འདི་བ་ད་ག་གད་སྙིགས་དང་འདི་བཞག་ས་རེད། ཨ་ནི་ཕུ་ས་ཨ་ཡང་བཞག་ས་རེད་འདི་ཚང་མ་ར། Okay. And ད་ལན་ཏུ་སོང་ནས་ཕྱི་ལོགས་སྐམ་གི་ར་ང་ཚོ་ར། ཕྱི་ལོགས་སྐམ་ད་གད་སྙིགས་བླུགས་ས་དེ་ཚང་མ་ཕྱི་ལོགས་ལ་རེད། You can explain. འདི་ཡང་སུ་གི་རེད་པེན་ཊིང་འདི། མའི་ཀྲོ་ཝེབ། ཨ་ནི་འདི་ཕི་རིཇ། འདི་ཕི་རིཇ་རེད་བ། དེ་ང་ཚོ་ཨ་ཁུ་བསྟན་བཟང་གི་བྷི་རེག་ཕ་སི་འདི་བླུགས་བཞག་གཅིག་གཏོང་མ་བཞག་འདི་རྫོགས་ར་ནི་གཉིས་ཀ་གྱང་ཡིན། འདི་ར་ཤན་རེད། དེ་ཀོ་རོ་ན་ལོག་ཌའུན་གྱི་ཆེད་ནས་དེ་ཟ་ཡ་དེ་ངན་བཞག་ཡོད། ཨ་ནི་ང་ཨ་ཅེ་མེ་ཏོག་རེད་ཚང་མ། ད་ག་ཡི་མེ་ཏོག་རེད། ད་མེ་ཏོག་རེད་རྒྱུ་རེད། ག་བ་ལྟ་ན་མེ་ཏོག་རེད། ཨ་ནི་ཌེ་ཀོ་རེ་ཤན། I love this one, bro. སྙིང་རྗེ་དྲགས། ང་ལ་ལོ་གསར་དང་ནི་ཁྲི་སི་མ་སི་ཡ་ཝའི་ནོཊ་ཏིང་ག་སོ་ཁུ་ལི་ང་ལ་ཁུ་ལི་རེད། Okay. འདི་ག་ག་ལ་ཁུ་ལི་རེད། ཡ། འདི་ང་ལ་ཁུ་ལི་རེད། འདི་ག་རེད་ཀ་ཏི། ང་ཚོ་ཨ་ནི་ཞིག་བྱ་ཡིན་པ། ཡ། འདི་བ་ལ་ཞིག Okay. ཡ། ཚུ་ཅི་ད་ད་ཚུ་ཤུ་ད། འདི་འགྲོ་ཕྱི་ད་ང་པར་རྒྱག་དེ་ལ་ཞེས། ང་ལ་ཞིག་བྱེད། འོ་ག་རེ། མེང་གོ། འདི། འདི་མེང་གོ་རེད། འདི་ག་རེ། ཨེ་པལ། འདི། ཞེས་རེད། ད་ཁྱེད་རང་ཚོ་གི་རི་ཀུ་སི་ཊི་བྱས་པའི་ཞེས་སོང་ང་ཚོ་འདི་ཤུ་ཕྱིན་ཡིན། ད་ང་ཚོ་གི་ཨོ་ཐབ་ཚང་དེ་སྙིང་རྗེ་མཐོང་གི་ལ་དང་། Okay, and this side ལ་ག་འདི་ག་རེ། You just གལ་ཆེན་པོ་དེ་འདྲ་ཡོད་ན་ང་ཚོ་དེ་ལ་དྲན་པ་མ་བརྗེད་ཅིག་ཏུ་བཞག་ས།